ད་དེ་ནས་མ་ཆོས་བཞི་གསུངས་པའི་དགོས་པའམ་དམིགས་ཡུལ་ཟེར་བ་མ་རེད་པ། ད་ཅིག་དྭགས་པོའི་ཆོས་བཞི་གསུང་དགོས་ཡ་དགོས་པའམ་དམིགས་ཡུལ་དེ་ག་རེ་རེད་ཞུས་པ་ཡིན་ན། ད་ད་ལྟ་དེ་གཞུང་འདི་ན་རྩ་ཚིག་ནང་ལོགས་ལ་ཁོ་དགོས་པ་དང་དམིགས་ཡུལ་དེ་གསལ་པོ་གས་གསུངས་འདུག་བ། ད་ཡིན་པ་ནི་དྭགས་པོ་རིན་པོ་ཆེའི་གསུང་གཞན་དག་ཅིག་གི་ནང་ལོགས་ལ། སྤྱིར་ཆོས་རྣལ་མར་བྱས་པ་ལ། ཆོས་ཆོས་སུ་འགྲོ་བ་དང་། ཆོས་ལམ་དུ་འགྲོ་བ་དང་ལམ་འཁྲུལ་པ་སེལ་བ། འཁྲུལ་པ་ཡེ་ཤེས་སུ་འཆར་བ་ཅིག་ཡིན་ཚར། དེ་འདྲས་གསུངས་འདུག་བ། དེ་འདྲ་ཡིན་དུས་ཙང་ནས། དེའི་རྒྱུ་མཚན་ལ་བརྟེན་ནས། ཅིག་ང་རང་ཚོ་ཅིག་ཆོས་རྣལ་མ་བྱེད་མཁན་འམ་ཡང་ན་མིང་དང་དོན་མཚུངས་པའི་གི་ཆོས་ངོ་མ་ཅིག་སྒྲུབ་དགོས་བསམ་གྱི་ཡོད་པ་ཡིན་མིན་ན། ད་དེ་སྒྲུབ་ཡག་གི་གནད་འགག་བཞི་པོ་འདི་ཤེས་པ་བྱེད་དགོས་རེད་གསུངས། ད་གནད་འགག་བཞི་པོ་དེ་ག་རེ་ག་རེ་རེད་ལབ་པ་ཡིན་མིན་ན། ད་འདི་ལྟ་གཞུང་ཚིག་ནང་ལ་གསུངས་པ་ནང་བཞིན་ཆོས་ཆོས་སུ་འགྲོ། ཆོས་ལམ་དུ་འགྲོ། ལམ་འཁྲུལ་པ་སེལ། འཁྲུལ་པ་ཡེ་ཤེས་སུ་འཆར་བ་ཟེར་འདི་བཞི་པོ་དེ་རེད། ད་སྤྱིར་བཏང་གི་ཆོས་བཞི་གི་གོ་རིམ་འདི་གཙོ་བོ་དེ་བཀའ་གདམས་པའི་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ལ་སྦྱར་ནས། གོ་རིམ་འདི་དེ་ལ་སྦྱར་ཏེ་གསུངས་ཡོད་པ་ཡིན་པ་ཡིན་དུས་ཙང་ནས། ད་ཆོས་དང་པོ་དེ་གཙོ་བོ་སྐྱེས་བུ་ཆུང་ངུ། མངོན་མཐོ་དོན་དུ་གཉེར་མཁན་ཅིག་ལ་དགོངས་ནས་གསུངས་པ་ཡིན། གསུངས་འདུག་དེ་ཡང་རྗེ་སྒོམ་ཚུལ་གྱི་དྭགས་པོ་རིན་པོ་ཆེ་གི་དྭགས་པོ་ཁུ་དབོན་གཉིས་ཀྱི་ནང་ནས། ད་དབོན་པོ་སྒོམ་པ་ཚུལ་ཁྲིམས་སྙིང་པོས་ག་རེ་གསུངས་པ་རེད་ཟེར་ན། དང་པོ་ལས་འབྲས་ལ་ཡིད་ཆེས་པ་འཇིག་རྟེན་པའི་ཡང་དག་པའི་ལྟ་བ་དང་། ཨ་ནི་ལས་རྒྱུ་འབྲས་བསྒོམ། སྡིག་པ་ལས་ལྡོག་དགེ་བ་ལ་འཇུག་དེའི་འབྲས་བུ་ལྷ་མི་ཞེས་སོ་ཞེས་བྱས་དེ་འདྲ་གསུངས་འདུག་བ། དེ་འདྲ་ཡིན་པ་ཡིན་དུས་ཙང་ད་དེ་གི་ཆོས་དང་པོ་འདི་སྐྱེས་བུ་ཆུང་ངུ་ལ་སྦྱར་ཅེས་གསུངས་ཡོད་པ་ཡིན་པ་རེད། དེ་ལ་ཡང་དང་པོ་ད་ཆོས་ཆོས་སུ་འགྲོ་བ་དེ་ལ་ཡང་དོན་ཚན་རུ་དེ་གསུམ་རུ་ཅིག་ཡོང་གི་འདུག་དེ་ཡང་དང་པོ་དེ། ཆོས་ཆོས་སུ་འགྲོ་བ་ཧ་གོ་བར་བྱེད་པ་ལ་དང་པོ་ངས་དེའི་ལྡོག་ཕྱོགས་ཆོས་ཆོས་སུ་མ་འགྲོ་བ་དེ་ག་རེ་རེད། དེ་ངོས་ཟིན་དགོས་པ་དེ་གལ་ཆེན་པོ་ཡིན་པ་གཅིག་བྱས། གཉིས་པ་དེ། ད་འོ་ན་ཆོས་ཆོས་སུ་འགྲོ་དགོས་ཡོད་ན་ཆོས་ཆོས་སུ་འགྲོ་སྟངས་རོབ་དེ་ག་འདྲ་རེད་ཟེར་དེ། དོན་དག་སྡེ་ཚན་རོབ་གཉིས་པ་དེ་དེ་བྱས། ད་གསུམ་པ་དེ་ཆོས་ཆོས་སུ་སོང་བའི་གི་ཚད་དེ་ག་འདྲ་ཞིག་རེད། ཟེར་ཡ་དེ་ད་དོན་ཚན་གསུམ་པ་དེ། ད་དང་པོ་ཆོས་ཆོས་སུ་མ་སོང་བ་དེ་ག་རེ་རེད་ཞུས་པ་ཡིན་ན། ད་དྭགས་པོའི་ཆོས་བཞི་རྗེ་སྒམ་པོ་པའི་གསུང་ཇི་ལྟ་བ་བཞིན་དུ་ལྷོ་ལ་ཡག་པའི་ཟིན་བྲིས་སུ་བཀོད་པ་ཟེར། ད་དེའི་ནང་ལོགས་ནས་ག་རེ་ཚིགས་བཅད་ཀྱི་རྣམ་པའི་ཐོག་ནས་ག་རེ་གསུངས་ཡོད་རེད་ཟེར་ན། མི་ཤེས་ཚེ་འདི་འབའ་ཞིག་དོན་གཉེར། སྦྱིན་སོགས་དགེ་བའང་ཆོས་ལྟར་སྤྱོད་པ་ཟེར་འདི་གསུངས། དེའི་གི་འགྲེལ་པ་ལྷོ་ལ་ཡག་པས་མཛད་པ་དེའི་ནང་ལོགས་ལ། འགྲེལ་བཤད་ག་འདྲས་སུ་བསྐྱོན་ཡོད་རེད་ཞུས་པ་ཡིན་ན། ཅི། ཆོས་ཐམས་ཅད་ཆོས་མ་ཡིན་ནམ། ཆོས་ཆོས་སུ་མ་སོང་བ་ཅིས་ལན་ཞེ་ན། མ་ཤེས་པ་ནི་མ་རིག་པ་སྟེ་དེ་ཡང་གཉིས་ལས། འདིར། ག་ས། ལས་རྒྱུ་འབྲས་ལ་རྨོངས་པའམ་ཀུན་ཏུ་བརྟགས་པའི་མ་རིག་པས། ཚེ་འདི་ཁོ་ནའི་གི་བདག་བདེ་བར་འདོད་ནས། འཇིག་རྟེན་གྱི་ཆོས་བརྒྱད་པོ་འབའ་ཞིག་དོན་དུ་གཉེར་བ་ན། ཕལ་ཆེར་ཆོས་མི་དགེ་བ་བཅུ་ལ་སྤྱོད་པར་འགྱུར་ཏེ། དེ་ལྟར་ན་སྡིག་པ་རང་ཡིན་ལ། སྦྱིན་པ་དང་ཐོས་པ་དང་ཚུལ་ཁྲིམས་དང་། སྒོམ་སྒྲུབ་ལ་སོགས་པའི་དགེ་བ་སྤྱོད་པ་ལྟར་སྣང་ཡང་ཆོས་སུ་མ་སོང་སྟེ། ཆོས་ལྟར་སྤྱོད་པ་ཡིན་ནོ། ད་དེ་འདྲས་འགྲེལ་བཤད་བསྐྱོན་འདུག་ད་ནང་བཞིན་གྱི་འགྲོ་མགོན་ཕག་མོ་གྲུ་པའི་གི་ཞལ་ནས། ཆོས་ཆོས་སུ་མ་འགྲོ་བ་གང་ཡིན་སྙམ་ན། ཚེ་འདི་འབའ་ཞིག་དོན་དུ་གཉེར། འཇིག་རྟེན་གྱི་ཆོས་རྣམ་པ་བརྒྱད་ཁོ་ན་དོན་དུ་གཉེར་བ་ཞིག་ཡིན་ཏེ། ད་དེ་འདྲས་བྱས་བྱས་འགྲེལ་བཤད་བསྐྱོན་པ་དང་། ད་ནང་བཞིན་གྱི་ཕག་གྲུའི་དངོས་སློབ། འབྲི་གུང་འཇིག་རྟེན་གསུམ་མགོན་གྱི་ཚོགས་ཆོས་རྟ་ལོ་མ་ཟེར། རྟ་ཡི་ལོ་ལ་གསུངས་བཞག་པ་དང་རྟ་ལོ་ཟེར་རྟ་ཡི་ལོ་ལ་གསུངས་བཞག་པ་རེད་འདུག་བ། དེའི་རྒྱུ་མཚན་དེ་རྟ་ལོ་མ་ཟེར། དེའི་ནང་ལོགས་ལ་དེ་ལ་ཆོས་ཆོས་སུ་མ་སོང་བ་གང་ཡིན་ན། ཚེ་འདིའི་རྙེད་པ་དང་བཀུར་སྟི་དང་། ཆེ་ཐབས་དང་བཟང་ཐབས་ཀྱི་ཆེད་དུ། ཨ་ནི་དཀར་པོ་ཕྱོགས་ཀྱི་དགེ་བའི་རྩ་བ་ཅི་བསྐྱེད་ཀྱང་། དེ་ཡི་འབྲས་བུ་རྣམ་པར་སྨིན་པ་གདུག་པ་མ་རུངས་པ་ཕྱིན་ཅི་ལོག་ཏུ་འབྱུང་བ་ཡིན། ཞེས་བྱས་ད་གང་ལྟར་ཞེས་པ་ལ་སོགས་པ་ད་དེ་ནས་མང་པོ་ཅིག་གསུངས་འདུག་དེ་ནས་ཡིན་དུས་ད་དེ་ ང་རང་ཚོ་དཔལ་ལྡན་ས་སྐྱ་པའི་ཞེན་པ་བཞི་བྲལ་གྱི་ནང་ལོགས་ལ་ཡང་ཚེ་འདི་ལ་ཞེན་ན་ཆོས་པ་མིན་གསུངས་པ་དང་གནད་འགག་གཅིག་པ་རུ་ཅིག་འབབ་བསྡད་ཀྱི་འདུག་ད་མདོར་ན། ང་རང་ཚོས་ཅིག་ཆོས་བྱེད་སྟངས་མ་ཤེས་པའམ། ཆོས་བྱེད་སྟངས་ཤེས་པ་ཡིན་པ་ཡིན་ན་ཡང་ཅིག་ཚེ་འདི་གི་བདེ་སྐྱིད་གཉེན་གསུམ་དེ་བློས་མ་ཐོངས་པ་བྱས་བྱས། སོ་སོས་ཆོས་བྱེད་ཡག་གི་དམིགས་ཡུལ་དེ། ཐར་པ་ཐོབ་ཡག་དང་ཅིག་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་ར་བ་དེ་འདྲས་མ་ཡིན་པ། ཚེ་འདི་ལ་སྐྱིད་པོ་ཡོང་ཡག་དང་ཅིག་རྒྱུ་དཔལ་འབྱོར་ཡོང་ཡག་དང་མིང་སྙན་གྲགས་ཡོང་ཡག་དང་ཁ་རྗེ་དབང་ཐང་ཡོང་ཡག་ར་བ། དེ་འདྲས་རྐྱང་རྐྱང་བསམ་བློ་བཏང་། དེ་འདྲས་ཀྱི་ལས་ཀ་རྐྱང་རྐྱང་བྱས། དེ་ལ་ཡང་མི་གཞན་དག་གིས་ཨ་ད་ཁོས་འཇོན་ཁོ་དྲག་ད་ཁོ་ཆོས་པ་སྙན་གྲགས་ཅན་རེད་ཟེར་གྱི་བསྟོད་ར་བཏང་། དེའི་ནང་ནས་ད་སྡུག་ཤོས་དེ་སོ་སོ་རང་ཉིད་ཀྱིས་ཀྱང་ཨ་ངས་ཆོས་བྱེད་ཡིན་བསམ་ནས། རང་གཞན་ཐམས་ཅད་མགོ་སྐོར་བཏང་ནས། མཐའ་མ་སོ་སོ་ཤི་རན་དུས་ཙང་ནས་ད་ངས་འདི་བྱས་པ་ཡིན། ཆོས་འདི་བྱས་པ་ཡིན། དགེ་བ་འདི་བྱས་པ་ཡིན་ཟེར་ཡ་ཅིག་དྲན་ཡག་མེད་པ། དེ་འདྲ་ཞིག་ཡོང་གི་རེད། ད་དེ་ཆོས་ཆོས་སུ་མ་སོང་བ་རེད། མདོར་ན། རྡོག་རྡོག་བཤད་པ་ཡིན་ན་ཚེ་འདི་གི་བདེ་སྐྱིད་གཉེན་གསུམ་གྱི་བློ་བྲིད་པ་དེ་ཆོས་ཆོས་སུ་མ་སོང་བའི་རྟགས་རེད། གང་ལྟར། ཚེ་འདི་གི་ཆེ་ཐབས་དང་ཚེ་འདི་གི་བདེ་སྐྱིད་གཉེན་གསུམ་བློས་མ་ཐོངས་ནས། དེའི་ཆེད་དུ་ཅིག་ག་དུས་ཡིན་ནའི་ཅིག་བསམ་བློ་གཏོང་དགོས་ཡ་ཅིག་ལས་ཀ་བྱེད་དགོས་ཡ་ཆགས་དུས་ཡིན་ན། ད་དེ་ཆོས་ཆོས་སུ་མ་སོང་བའི་རྟགས་ཅིག་རེད། ད་དེ་དེ་གིས་ག་རེ་སྟོན་པ་རེད་ཟེར་ན། ག་རེ་ཞུ་དགོས་ཟེར་ན། ཆོས་ག་རེ་ཞུ་དགོས་ད་ཅིག་ཆོས་ཆོས་སུ་མ་སོང་བའི་གི་ཚུལ་དེ་བསྟན་པ་ཡིན་པ་རེད། ད་ཆོས་ཆོས་སུ་འགྲོ་སྟངས་དེ་ལ་ཡང་། ད་རྣམ་པ་གཉིས་ཀྱི་སྒོ་ནས་བསྟན་ཡོད་པའི་བཟོ་ཞིག་འདུག་ད་དེ་ལ་ཡང་། འཆི་བ་མི་རྟག་པ་བསམ་པའི་སྒོ་ནས་ཆོས་ཆོས་སུ་འགྲོ་སྟངས་གཅིག་ལས་རྒྱུ་འབྲས་དང་འཁོར་བའི་ཉེས་དམིགས་བསམ་པའི་སྒོ་ནས་ཆོས་ཆོས་སུ་འགྲོ་སྟངས་གཅིག་དེ་རྣམ་པ་གཉིས་ཀྱི་བཟོ་འདྲ་ཅིག་གསུངས་འདུག་གཞུང་འདིའི་ནང་ལོགས་ལ། ད་དང་པོ་དེ་གཞུང་གི་ནང་ལོགས་ལ་ག་རེ་གསུངས་ཡོད་ཟེར་ན། གཞུང་ཚིག་གི་ནང་ལོགས་ལ། དེ་ཡང་། ཆོས་ཆོས་སུ་འགྲོ་བ་ལ། ཕྱི་ནང་གཉིས་ཀྱི་མི་རྟག་པ་མང་དུ་བསྒོམས་ནས་རྫས་ཡོ་བྱད་ཉེ་དུ་འབྲེལ་བ་ཐམས་ཅད་ཤུལ་དུ་བཞག་ནས་རང་གཅིག་པུ་གར་ཤེས་འགྲོ་དགོས། དེ་ཙམ་ན་ཆོས་མིན་པ་ཅིས་ཀྱང་མི་གཏོང་བར་འདུག་སྙམ་ནས་ཅི་ཡང་བྱར་མེད་ཀྱི་བློ་གཅིག་མ་བྱས་པར། ཆོས་ཆོས་སུ་འགྲོ་བ་ཡེ་མི་ཡོང་། འཆི་བ་དེ་ཡང་ནམ་ཡོང་ཆ་མེད། སང་ཕོད་ད་ཙམ་གྱི་དབང་མེད། དེ་བས་ཟླ་བ་ཕྱི་མ་དེ་ཙམ་གྱི་དབང་ཡང་བྱར་མེད་སྙམ་ནས། ད་འདི་ལ་བ་ཅིག་ཚིག་འགྲེལ་རབ་མདོར་བསྡུས་རུ་རྒྱག་པ་ཡིན་མིན་ན། ད་ཆོས་ཆོས་སུ་འགྲོ་ཡ་ལ་ཨ་ནི་ཕྱི་ནང་གི་མི་རྟག་པ་ཅིག་ཕྱི་སྣོད་ཀྱི་འཇིག་རྟེན་མི་རྟག་པ། ནང་བཅུད་ཀྱི་སེམས་ཅན་མི་རྟག་པ་དེའི་སྐོར་བསམ་བློ་བཏང་དགོས་རེད། ད་ནང་བཞིན་སོ་སོ་ཤི་འགྲོ་དུས་ཙ་ནས། སོ་སོའི་གི་ད་གང་ལྟར་ཅིག་གཅེས་པའི་གི་ནོར་དང་། ཕངས་པའི་གི་གཉེན་དང་ད་གང་ལྟར་འདི་ཚོ་ཐམས་ཅད་ཤུལ་དུ་བཞག་ནས་སོ་སོ་གཅིག་པུ་འགྲོ་དགོས་རེད། དེའི་སྐབས་ལ་ཡང་ཅིག་ཆོས་མ་གཏོགས་གཞན་དག་སུ་གཅིག་སོ་སོའི་རྗེས་ལ་ཡོང་གི་མ་རེད། སོ་སོའི་མཉམ་དུ་ཡོང་གི་མ་རེད། ད་ནང་བཞིན་གྱི་ཆོས་མ་གཏོགས་པའི་གཞན་དག་སུ་གཅིག་གིས་ཕན་ཐོགས་མ་རེད། དེ་འདྲ་བྱས་ཤིག་བསམ་བཏང་དགོས་རེད། དེ་ནི་ཅི་ཡང་བྱར་མེད་ཀྱི་བློ་གཅིག་མ་བྱས་པར་ཆོས་ཆོས་སུ་འགྲོ་བ་ཡེ་མི་ཡོང་། ད་གང་འཇིག་རྟེན་གྱི་བྱ་བ་ག་འདྲ་ཞིག་བྱས་པ་ཡིན་པ་ན་ཡང་ད་དེ་ཆོ་ཡོད་མ་རེད་བསམ་པ་རུ་ཅིག་དང་། དོན་དག་ཡོད་མ་རེད་བསམ་པ་རུ་དེ་འདྲ་ཅིག་གི་བློ་གཅིག་མ་སྐྱེས་བར་དུ་ཆོས་ཆོས་སུ་འགྲོ་བ་ཅིག་ཡོང་གི་མ་རེད། འཆི་བ་མི་རྟག་པ་ཟེར་ཡ་དེ་ག་དུས་ཡོང་ཧ་གོ་གི་མ་རེད། སང་གནངས། དཔེར་ན་ད་སང་གནངས་འདི་ག་ཙམ། དཔེར་ན་སང་གནངས་ཀྱི་ཟླ་བ་དང་། དཔེར་ན་ཅིག་སང་གནངས་ཀྱི་ཟླ་བ་དང་པོའི་གི་ཚེས་པ་འདི་འདྲ་འདི་འདྲ་ཅིག་ལ་བསྡད་ཀྱི་ཡིན་ཟེར་ཡ་གི་ང་ཚོ་གདམ་ག་བྱེད་ཡ་དང་དབང་ཆ་ཡོད་མ་རེད། ད་ག་ནང་བཞིན་གཞན་དག་ཕར་བཞག་ན་ཅིག་ཟླ་བ་རྗེས་མ་ཅིག་ཚེས་པ་འདི་འདྲ་འདི་འདྲའི་བར་དུ་བསྡད་ཀྱི་ཡིན་ཟེར་ཡ་རོ། དེ་འདྲའི་གི་དབང་ཆ་ང་རང་ཚོར་ཡོད་མ་རེད། དེ་འདྲ་བྱས་ཙང་དེ་ཚོ་བསམ་བློ་བཏང་དགོས་རེད་གསུངས། ད་དེ་ཅིག་ཚིག་འགྲེལ་ ཟེར་ན་འདྲ་འདུག་ད་གང་ལྟར་ཅིག་མདོར་བསྡུས་རུ་ཅིག་དེ་འདྲ་རུ་ཅིག་ཡིན་པའི་ཚུལ་རུ་ཅིག་དེ་འདྲ་ཅིག་ཡིན། ད་དེ་ལ་ཡང་ཅིག་ནམ་ག་རེ་ཟེར་ད་ཅིག་རྒྱབ་སྐྱོར་ཟེར་ན་ད་འདྲ་འདུག་ད་རྒྱབ་སྐྱོར་གྱི་ལུང་འདྲ་པོ་ཅིག་ད་ལུང་འདྲ་པོ་ཁ་ཤས་ཤིག་དྲངས་ཡོད་རེད། ད་ལུང་འདྲ་པོ་ཁ་ཤས་དྲངས་ཡོད་འདུག་ད་མང་པོ་ཅིག་ག་རེ་ཟེར་ད་ཐམས་ཅད་པའི་མཐོང་ཚད་ཐམས་ཅད་དྲངས་དགོས་བྱུང་ན་ད་ནས་ཅིག་མང་པོ་ཞེ་པོ་ཅིག་ཆགས་འགྲོ་གི་འདུག་ལ། དམིགས་བསལ་གྱི་ད་དགོས་པ་རུ་ཞེ་དྲག་ཅིག་མཐོང་གི་མི་འདུག་ད་དེའི་ནང་ནས་ད་གནད་འགག་ཆེ་ཆེ་ཁ་ཤས་ཅིག་དྲངས་ཡོད། དེ་ཡང་ཅིག་འགྲོ་མགོན་ཕག་མོ་གྲུ་པའི་གི་ཞལ་སྔ་ནས། དེ་ཡང་འཆི་བ་མི་རྟག་པ་བསྒོམས་པས། ཚེ་འདི་ལས་བློ་ལོག་པས་ཆོས་ཆོས་སུ་འགྲོ། གསུངས་པ་དང་། ད་ནང་བཞིན་ད་གིན་འགྲོ་མགོན་འབྲི་གུང་འཇིག་རྟེན་གསུམ་མགོན་གྱིས་མཛད་པའི་ཚོགས་ཆོས་རྟ་ལོ་མ་དེའི་ནང་ལོགས་ལ་ཡང་། འཇིག་རྟེན་འདི་ཡི་བསམ་པ་རྟོགས་པར་བྱེད་པ་ལ་ཅི་དགོས་ན། འཆི་བ་མི་རྟག་པ་དྲན་པས་ཚེ་འདི་ལ་བློ་ལྡོག་ཞེས་གསུངས་པ་དང་། ད་ནང་བཞིན་གྱི་ང་ཚོས་རྗེ་ཙོང་ཁ་པ་ཆེན་པོའི་གི་ལམ་གྱི་གཙོ་བོ་རྣམ་གསུམ་གྱི་ནང་ལོགས་ལ་ཡང་། དལ་འབྱོར་རྙེད་དཀའ་ཚེ་ལ་ལོང་མེད་པ། ཡིད་ལ་གོམས་པས་ཚེ་འདི་སྣང་ཤས་ལྡོག་ཟེར་ཏེ། ད་གསུང་ཡག་དེ་དང་དོན་དག་གཅིག་པ་རུ་ཅིག་ད་དེ་ག་དེ་ཚང་མ་ལ་གནད་འགག་གཅིག་པ་རུ་ཅིག་བབས་བསྡད་འདུག་བསམ་པ་རུ་ཅིག་དེ་འདྲའི་རུ་ཅིག་འདུག་ད་མདོར་ན། ག་རེ་ཞུ་དགོས་རེད་ད། ཚེ་མི་རྟག་པ་རེད། ད་ད་ནང་བཞིན་གྱི་ཅིག་ལས་རྒྱུ་འབྲས་ཟེར་ཡག་དང་ཅིག་འཁོར་བའི་ཉེས་དམིགས་ཟེར་ཡག་དེ་ཚོ་ཚང་མ་ལོ་ཅིག་བཤད་ཡོང་དུས་ཙང་ནས་ཅིག་ཨ་ཕ་དགེ་བོའི་གི་བསླབ་བྱ་ནང་བཞིན་ཆགས་ཚར་རེད་ད། ད་ཨ་ཕ་དགེ་བོའི་བསླབ་བྱ་དེ་ཉི་མ་རྟག་པར་རྒྱབ་རྒྱབ་ཉིད་ཀྱི། ད་མི་མང་པོ་ལ་དེ་ཞེ་དྲག་ཅིག་གོ་གོ་ཉིད་ནས་སྣ་ཁྲིད་ཁུར་ནས། དེ་ནས་ཨ་མཆོག་མཁྲེགས་པོ་ཆགས་ཚར་ད་ང་ཚོ། ཨ་མཆོག་མཁྲེགས་པོ་ཆགས་ཚར་ད། དེ་ནས་དེ་ཕལ་ཆེར་ཅིག་དེ་འདྲའི་བཤད་ཡོང་དུས་ཙང་ཨོ་འདི་འདྲའི་འདུག་ཨ་འདུག་ད་འདུག་ཟེར་ཡ་རབ་ཅིག་མ་གཏོགས་ཅིག